པགས་ཆས་པགས་པ་གསར་རྒྱུ་དེ་འདྲ་རེད། པགས་པའི་པགས་ཆས་དེ་གསར་རྒྱུ་དེ་ག་ཚོད་ཚོད་ཆུ་ནང་ལ་བཀྲུས་བྱས་ནི་དེ་ཆུ་ཚ་པོ་རྒྱག་བསྐོལ་བྱས་སྐར་མ་6་7་ཅིག་བསྐོལ་ན་པགས་པ་དེ་བླུགས་བྱས། འདིའི་ནང་གི་ཚིལ་ལུ་དེ་གི་ཚོ་གཙང་མ་བཀོག་ན་བླུགས། གཙང་མ་གཙང་རྐྱང་བཀོག་དེ་ནས་ཚྭ་ཧེབ་ཙིག་རྒྱབ། ཚྭ་ཞེ་དྲག་མ་རྒྱབ། ཚྭ་ཧེབ་ཙིག་རྒྱབ། གལ་སྲིད་ཡང་ཏོག་ཙམ་ཁྱེད་རང་ཚོ་ནང་མོག་མོག་དགོས་ན་ཇ་སྙིགས་བླུགས་ན་འགྲིག་གི་རེད། ཇ་སྙིགས་མ་བླུགས་ན་འགྲིག་གི་རེད། ད་གང་ལྟར་དེ་ཞེ་པོ་ལྡིར་དང་ཆུ་ཚོད་1་ལྷག་ཙམ་ལྡིར་དང་ནི་གང་ཚ་ནས་དེ་ཕ་ཙིག་བྱས་བྱས་ལྡིར་དང་ནི་དེ་ཕིག་ཕིག་ཞེ་པོ་ཡ་ཡོད་ཚད་ཁོ་ཕ་གྲང་ས་དང་ཕིག་ཕིག་ཆགས་ཡོང་། ཕིག་ཕིག་ཆགས་སོང་ན་སོ་སོ་ལ་མི་འདྲ་པོ་བཟོ་ཡ་ཡོད་རེད། ནི་སི་པན་ལུགས་འདྲ་པོ་ཅིག་ང་རང་ཚོ་ལུགས་དེ་གཅིག་པ་གཅིག་རྐྱང་བཟོ་ཡ་ཡོད་རེད། པགས་པ་དེ་གཡོ་སྒྱུ་ཡོང་མ་རེད་ཅེས་མ་ནས། འོ་དེ་འདྲ་རེད། དེ་ཡིན་གཅིག་མིན་གཅིག་ཡང་དེ་དགོས་དང་ཕུག་ཏི། ཕུག་ཏི་ནང་ན་པེ་ཤ་ཀུ་ཀར་ལབ་ར། པ་ཡ་ཀོ་དེ་མིན་མི་འདུག་པ་ཡ་ཀོ་ལབ་ར། འོ་དེ་དགོས་དགོས་རེད། དང་པོ་དེ་སེང་སང་དེ་གྲང་ས་དང་རེད། དེ་རེད། དེ་ཕིག་ཕིག་དེ་ཆགས་བསྡད་དགོས་རེད། དེ་ཡག་ཆུ་ཆུང་ན་ཆུ་ཚོད་2་ཙམ་འདི་ག་ཚོད་ཕུག་ཏི་ནང་ལ་པ་ཡ་ཀོ་ལབ་དགོས་རེད་བ། པེ་ཤ་ཀུ་ཀར་ནང་ལ་ཡ་མང་ང་ལྡིར་ནས་ཡག་ག་འགྲོ་བ། ཁོ་ཨ་ནི་ལག་པ་ལ་འཇབ་རྩི་འདྲ་ཆགས་ཡོང་ནས་ཁྲག་འགྲོ་གི་རེད། ག་ཚོད་ཁྲག་ཡིན་ན་ག་ཚོད་ཡག་ག་ཡོད་རེད། འོ་ཡ་ཨ་ནི་དེ་དེའི་བཟོ་སྟངས་ཡང་ད་ག་ཡིན། ངོ་སྤྲོད་ཞུས་ཚར་ནས་ཁྱེད་རང་ཚོ་ཚང་མ་ལ་སབ་སི་ཀ་རའིབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། དེ་བཟོ་སྟངས་འདི་རེད་དེ། ཕག་རྒྱུད་ཀྱི་པགས་པ་ཕིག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 ་འདི་རེད། ད་འདིའི་ནང་ག་རེ་འགྲོ་གི་རེད་ཟེར་ན་ཚྭ་བྱས། ཨ་ནི་ག་རེ་འགྲོ་གི་རེད་ཟེར་ན་དེ། ཇ་སུབ་ཀྱི་ཐུར་མ་གང་། དེ་ནི་ཨེ་མ་ཐུར་མ་གང་། དེ་སེ་ས་མའི་སྣུམ་འདི་ཏོག་ཙམ་བྱས། དེ་ནི་ཆུ། ཨ་ནི་ལའོ་ཁྲོ་ལྗང་ཡུལ་དེ་བྱས། དེ་ནི་སེ་ས་མའི་དེ། འདི་འདྲ་བོ་དེ། འདི་སེ་ས་མའི་སོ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 ་དེ་གོམ་འདྲ་དང་འདི་འདྲ། འདི་ནི་དེ་སྒོག་པ་དང་ཇིན་ཇར། ག་མུག་ལབ་ར། སྒོག་པ་དང་ག་མུག་བྱས། ཨ་ནི་བསོད་ནམས་རྒྱ་མཚོ། འདྲ་ནི་ཡང་ནི་འོ་དེ་རྒྱབ་འདྲ་འདྲ་དང་རེད། དེ་སོ་སོ་ནང་སུ་ལ་སུ་ལ་ཚེ་ས་དེ་རེད། སེ་པན་སོ་སོ་བཟོས་རྒྱུ། འོ་དེ་ཐུར་མ་དེ་ལུག་ད་འདི་རྒྱབ་ཆ་ཚང་འདི་ན་ལུག་ན་སྤྲད་ཚར་ཡིན། སྒོག་པ་དང་འདི་རྒྱབ་ལུག་ཆུ་དེ་ཚོ་དེ། ཆུ་དགོས་རེད། ཆུ་ཧེབ་འདི། ཆུ་འདི་ཚོ་འདི་སྤྲད་ཡ་རེད། ཨ་ནི། ད་སོ་སོ་གི་བཟོ་ལྟ་ག་རེ་སོ་སོ་འདོད་པ་བྱེད་ཐུབ་པའི་འདི་ནང་དེ། དེ་ཡིན་དུས་དེ་ཆུ་ལུད་དེ་ལུད་ན། ཆུ་ཟེ། སང་། དེ་ག་རམ་དེ་རེད་དེ། ཨ་ལུ་དེ་ནི་དེ། འདི་ནང་བཏུམ་ནས་འབྲེལ་ཡ་རེད། ནི་བསོད་ནམས་དཔལ་འབྱོར་དང་ཙོང་ཁ་ལུ་རེད། འོ་ཡ་ད་དེ་རེད། དེ་སོ་ཙམ་ད་ལས་འགུལ་དེ་གཅིག་པ་གཅིག་པ་ཆགས་འགྲོ་གི་འདུག་འོ་ད་ཡིན་ནི་ངོ་སྤྲོད་ཞུ་ས་ད་ག་ཡིན། ཨ་ནི་ཁྱེད་རང་ཚོ་ཚོད་ལྟ་བྱས་ན་ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཆེན་པོ་ཡོད། ད་ག་ཡིན་ནི་ལྟ་བྱས་ན། འོ་ལགས་སོ། ད་དེ་རེད་ཟེར་ས། ད་ནི་ལ་བིན་དང་འདི་ནོར་ཁུལ་དུ་ད་དེ་ཡང་ལ་བིན་མར་ཏོ་ཤ་ནས་བཟོ་ཡོད་དེ་པགས་པའི་པགས་པ་ནས་བཟོ་རྒྱུ་རེད་དོ། འོ་ཡ་ད་ག་ཡིན།